Okay. ང་འ་གི་གུ་ངི། འའ་ཙ་གི་གུ་ཙི་ན་ཙིན། ག་ར་བཏགས་གྲ་ན་རོ་གྲོ། ག་ས་གྲུབ། ང་འ་གི་གུ་ངི། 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 འའ་ཙ་གི་གུ་ཙི་ན་ཙིན། འའ་ཙ་གི་གུ་ཙི་ན་ཙིན། ག་ར་བཏགས་གྲ་ན་རོ་གྲོ། ག་ས་གྲོགས། ག་ར་བཏགས་གྲ་ན་རོ་གྲོ། ག་ས་གྲོགས། ག་ས་གྲོགས། ཁ་ན་རོ་ཁོ་ང་ཁོང་། ཁ་ན་རོ་ཁོ་ང་ཁོང་། ཚ་ན་རོ་ཚོ། ཚ་ན་རོ་ཚོ། ན་གི་གུ་ནི། ན་གི་གུ་ནི། ང་འ་གི་གུ་ངི། ང་འ་གི་གུ་ངི། འའ་ཙ་གི་གུ་ཙི་ན་ཙིན། འའ་ཙ་གི་གུ་ཙི་ན་ཙིན། ཙི་ན་ཙིན། ག་ར་བཏགས་གྲ་ན་རོ་གྲོ། ག་གྲོགས། ག་ར་བཏགས་གྲ་ན་རོ་གྲོ། ག་ས་གྲོགས། ག་ར་བཏགས་གྲ་ན་རོ་གྲོ། ག་ས་གྲོགས། ག་ར་བཏགས་གྲ་ན་རོ་གྲོ། ག་ས་གྲོགས། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ང་ཚ་ན་རོ་ཚོ་ས་ཚོས། ང་ཚ་ན་རོ་ཚོ་ས་ཚོས། མའོ་ཉ་མ་མཉམ། མའོ་ཉ་མ་མཉམ། ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ངའི་འཛིན་གྲོགས། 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 ཁོང་ཚོ། ཁོང་ཚོ། ནི། ཁོང་ཚོ། ནི། ངའི། ངའི། འཛིན་གྲོགས་རེད། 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 ང་ཚོས། ང་ཚོས། མཉམ་དུ། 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 སློབ་སྦྱོང་། སློབ་སྦྱོང་། བྱེད་ཀྱི། བྱེད་ཀྱི། ཡོད། ཡོད། ངའི་འཛིན་གྲོགས། ངའི་འཛིན་གྲོགས། ཁོང་ཚོ། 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 ནི། ནི། ངའི། ངའི། འཛིན་གྲོགས་རེད། འཛིན་གྲོགས་རེད། རེད། ང་ཚོས། ང་ཚོས། མཉམ་དུ། མཉམ་དུ། སློབ་སྦྱོང་། སློབ་སྦྱོང་། བྱེད་ཀྱི། བྱེད་ཀྱི། ཡོད། ཡོད། དེ་རབ་འབྱམས་དང་ཟླ་བ་ལྷ་མོ་གཉིས་ཀ་མིའུ་རེད་རེད་ད། ས་མ་མིའུ་རེད་མི། ངའི་འཛིན་གྲོགས། ངའི་འཛིན་གྲོགས། ཁོང་ཚོ་ནི། ཁོང་ཚོ་ནི། ངའི་འཛིན་གྲོགས་རེད། ངའི་འཛིན་གྲོགས་རེད། ང་ཚོས། ང་ཚོས། མཉམ་དུ། མཉམ་དུ། སློབ་སྦྱོང་། སློབ་སྦྱོང་། བྱེད་ཀྱི། བྱེད་ཀྱི། ཡོད། ཡོད། ཨོ། ད་ཁྱོད་རང་ཚོ་སྐར་མ་5་བླུག་ཨ་ལོ། ལགས་སོ། རྒན་ལགས། ས་ལེན་བྱས་ནས་བླུག་བྱ་ལ། ང་སི་ཀི་རིན་པི་རི་ཛེན་ཊེ་ཤན་བྱེད་ཀྱི་མི་འདུག་ད། དེ་ཡང་མ་རེད། བྱེད་ཀྱི་མི་འདུག་ན་ད་དེ་ཡང་མ་རེད། ཐབས་ཤེས་ཡོད་མ་རེད། Into, you're supposed to mute. ངའི་འཛིན་གྲོགས་ཁོང་ཚོ་ནི་ངའི་འཛིན་གྲོགས་རེད། ང་ཚོས་མཉམ་དུ་སློབ་སྦྱོང་བྱེད་ཀྱི་ཡོད། ཁྱེད་རང་ཚོ་ཤེས་ཀྱི་མི་འདུག་ན་རྒན་ལ་སྐད་ཆ་དྲིས་ཡ་ལོ། ཟླ་ཚེ། ཧ་གོ་སོང་། ཧ་གོ་སོང་། Maybe mute charges. ཨོ་ཡ། རྒན་ལགས། ལགས། ང་འདི་screen presentation ཅིག་མིན་ད་སོ་ང་འདི་ནས་མར་ལོས་ཨ་ད་ག་ང་འདི་ཚང་མ་བྲིས་ས་ད། ཁྱོད་རང་མར་ཅིག་དོན་ནས་ཡར་འཛེག་གི་གར་ཅིག་ཧོན་འདི་ཁྲ་ཅིག་ཅིག་ཨ། ག་ད་ཅི་ང་ཀམ་པིའུ་ཊར་དེ་ཤི་ཡ་ཉོ་ངི་མི་འདུག་ཡག་པོ་སོ། ཨོ་ཁེ། ཁྱོད་རང་ཚོ་ཀློག་ཤེས་སོང་ན་ཀློག་ཤེས་སོང་ལབ་པ་རྒན་ལགས་ཀློག་ཆོག་ནི། ང་ཚོ་དུས་ཚོད་མགྱོགས་འགྲོ་ཐུབ་ར་ནི་ང་ཚོ་མང་ལབ་ཡ་ཡོད་རེད། ཡང་ནོར་སྒྲོན་ལ་ཀློག་དང་། ངའི་འཛིན་གྲྭ། ཁོང་ཚོ་ནི་ངའི་འཛིན་གྲྭ་རེད། ང་ཚོ་མཉམ་དུ་སློབ་སྦྱོང་བྱེད་ཀྱི་ཡོད། Good, very good. ཡིན་ནི་མགོ་ནས་ཀློག་ཨ་ལོ་ནོར་སྒྲོན། ཡང་བསྟན་འཛིན་ཆོས་སྐྱིད་ལ་ཡིན་ད། ཡང་དེ་ནེག་སི་ཊི་དེ་ཟླ་ཟེར་ལ་ཨོ་ཁེ། ངའི་འཛིན་གྲོགས། ཁོང་ཚོ་ནི་ངའི་འཛིན་གྲོགས་རེད། ང་ཚོས་མཉམ་དུ་སློབ་སྦྱོང་བྱེད་ཀྱི་ཡོད། འདི་ག་ཆོས་སྐྱིད་ག་ཡང་ཟླ་ཟེར་ཀློག་ད། ངའི་ང་འ་གི་གུ་འི། ངའི་འཛིན་གྲོགས། ཟ་གི་གུ་ཟི་ན་ཟིན། ག་ར་བཏགས་གྲ་ན་རོ་གྲོ། ག་ས་གྲོགས། འཛིན་གྲོགས། ཨོ་ད་རང་འཇམ་ཡག་པོ་གཏོང་དང་རང་འཇམ་ག་ཁོང་ཚོ། ཁ་ན་རོ་ཁོ་ང་ཁོང་། ཁོ་ང་ཁོང་། ཚ་ན་རོ་ཚོ། ཁོང་ཚོ་ནི། ན་གི་གུ་ནི། ངའི་ང་འ་གི་གུ་འི། འཛིན་གྲོགས་རེད། འོ་ཟ་ཟི་ན་ཟིན། ག་གོ་གོ་གོ། ག་ར་བཏགས་གྲ་ན་རོ་གྲོ། ག་ས་གྲོགས། འཛིན་གྲོགས། ར་འགྲེང་བུ་རེ་ད་རེད། འཛིན་གྲོགས་རེད། ང་ཚོའི་ང་ཚ་ན་རོ་ཚོ། ས་ཚོས། ང་ཚོའི། མོ་ཉ་མ་མཉམ། མཉམ་དུ། ད་ཞབས་ཀྱུ་དུ། ས་ལ་བཏགས་སླ་ན་སློ། བ་ས་སློབ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། སློབ་སྦྱོང་། བོ་བྱ། བ་ཡ་བཏགས་བྱ་ཞབས། བ་ཡ་བཏགས་བྱ་གི་འགྲེང་བུ་བྱེ་ད་བྱེད། སློབ་སྦྱོང་བྱེད། ཀྱི། ཀ་ཡ་ཀྱ་གི་གུ་ཀྱི། སློབ་སྦྱོང་སྦྱང་གི་ཡོད། ཡ་ན་རོ། སློབ་སྦྱོང་བྱེད་ཀྱི་ཡོད། སློབ་སྦྱོང་བྱེད་ཀྱི་ཡོད། ད་གཟོད་ཁྱོད་རང་པྲེག་ཊིས་བྱེད་མང་ས་གོ་སོང་། ཡང་རང་འཇམ་ཡིན་ད། ངའི་འཛིན་གྲོགས། ཁོང་ཚོ་ནི་ངའི་འཛིན་གྲོགས་རེད། ང་ཚོ་མཉམ་དུ་སློབ་སྦྱོང་བྱེད་ཀྱི་ཡོད། Good. ད་སུ་ཡིན། Raise your hand. བསྟན་འཛིན་ཡིན་འགྲོ་ཡིན་པས། Yeah, okay. ངའི་འཛིན་གྲོགས། ཁོང་ཚོ་ནི་ངའི་འཛིན་གྲོགས་རེད། ང་ཚོ་མཉམ་དུ་སློབ་སྦྱོང་བྱེད་ཀྱི་ཡོད། བྱེད་ཀྱི་ཡོད། Okay, good. ཡང་། ད་ཡིན་པས། བསྟན་འཛིན་བསམ་གྲུབ་ཡིན་པས། ངའི་འཛིན་གྲོགས། ངའི་འཛིན་གྲོགས། ཁོང་ཚོ་ནི་ ངའི་འཛིན་གྲོགས་རེད། ང་ཚོ་མཉམ་དུ་སློབ་སྦྱོང་བྱེད་ཀྱི་ཡོད། ཨོ་ཁེ། ཡ་ད་བསྟན་འཛིན་ཆོས་ཉིད་ཡིན་པས། ཟླ་བ་ལྷ་མོ། ཨོ་ཁེ། ཁྱོད་ཡིན་པས། ངའི་འཛིན་གྲོགས། ཁོ་ཚོ་ནི་ངའི་འཛིན་གྲོགས་རེད། ང་ཚོ་མཉམ་དུ་སློབ་སྦྱོང་བྱེད་ཀྱི་ཡོད། སློབ་སྦྱོང་། སློབ་སྦྱོང་ལ་ད་འདི་འདྲ་ན་ཡང་སློབ་སྦྱོང་། སློབ་སྦྱོང་། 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 ས་པ་ཏ་པ་ཡ་ཏ་ཇ་ན་རོ་ཇོ་ང་སྦྱོང་། སློབ་སྦྱོང་། སློབ་སྦྱོང་། ཨོ་ཁེ། ད་ཁྱོད་རང་འབྲི་ཤོག It's okay. Good. ཡ་ད་བསྟན་འཛིན་དགེ་ལེགས་ལ་ཡིན་པས། བསྟན་འཛིན་ཆོས་ཉིད་ཡིན། བསྟན་འཛིན་དགེ་ལེགས་ཡིན། ང་། བསྟན་འཛིན་འགྲོ་ག་བྱས། Can I read again? After, okay. After བསྟན་འཛིན་དགེ་ལེགས། ཡང་བསྟན་འཛིན་དགེ་ལེགས། ཟླ་ཟེར་ཁྱོད་རང་སྦྱང་ཨ། ངས་མགོ་ནས་ཀློག་བཅུག་ཡིན་ད་ལོ་ཟླ་ཟེར། ཡང་བསྟན་འཛིན་དགེ་ལེགས། ཉིན་གཅིག་ཁོང་ཚོ་ནི་ང་ནི་ད་ ཁོང་ཚོ་ནི་ངའི་འཛིན་གྲོགས། འཛིན་གྲོགས་རེད། རེད། ཨ་ནི་ང་ཚོས། ང་ཚོས། མཉམ་དུ། མཉམ་དུ། སློབ་སྦྱོང་། སློབ་སྦྱོང་། བྱེད་ཀྱི། བྱེད་ཀྱི་ཡོད། ཡོད། ཡ། ད་བསྟན་འཛིན་ཟླ་ཟེར་མགོ་ནས་ཀློག་ད་བསྟན་འཛིན་ཟླ་ཟེར་ཁྱོད་རང་མགོ་ནས། ཨོ་ད་བསྟན་འཛིན་ཡིན་ཕྲུག་མགོ་ནས་ཀློག་མགོ་ནས། ཡ་ཡ། ངའི་འཛིན་གྲོགས། ཁོང་ཚོ་ནི་ངའི་འཛིན་གྲོགས་རེད། ང་ཚོ་མཉམ་དུ་སློབ་སྦྱོང་བྱེད་ཀྱི་ཡོད། བྱེད་ཀྱི་ཡོད། ཨོ་ཁེ་གུ། ཡང་བསྟན་འཛིན་ཟླ་ཟེར་ལ་མགོ་ནས་ཅིག་ཀློག་དང་། ངའི་འཛིན་གྲོགས། ཁོང་ཚོ་ནི་ངའི་འཛིན་གྲོགས་རེད། ང་ཚོས་མཉམ་དུ་ས་ལ་ཏ་ལ་ན་རོ་སློ་བ་སློབ་སློབ་སྦྱོང་བྱེད་ཀྱི་ཡོད། Good. ཡ་ད་འདི་ཡིན་ད། བསྟན་འཛིན་ཆོས་ཉིད་ཀློག་ཚར་ཡིན་པས། བསྟན་འཛིན་ཆོས་ཉིད། མ་རེད། ཀློག་ཚར་མེད། ཀློག་ངའི་འཛིན་གྲོགས། ཁོང་ཚོ་ནི་ངའི་འཛིན་གྲོགས་རེད། ང་ཚོས་མཉམ་དུ་སློབ་སྦྱོང་། སློབ་སྦྱོང་། བྱེད་ཀྱི་ཡོད། སློབ་སྦྱོང་ལ་ད་དེ་ཅི། སློབ་སྦྱོང་། སློབ་སྦྱོང་། ས་ལ་ཏ་ལ་ན་རོ་སློ་བ་སློབ། ས་ལ་ཏ་ལ་ས་པ་ཏ་པ་ཡ་ཏ་ཇ་ན་རོ་ཇོ་ང་སྦྱོང་སློབ་སྦྱོང་། ཨོ་ཁེ། ད་རྒན་ལགས་ཀྱིས་འགྲེལ་བཤད་ཅིག་རྒྱག་པ། ཁྱེད་རང་ཚོ་འདི་མཐོང་གི་འདུག་ཨ། ཡ། འདི་འཛིན་གྲོགས་ལ་ར་འཛིན་གྲོགས་ལ་དོ། ཁོང་ཚོ་ཁོང་ནི་ངའི་འཛིན་གྲོགས་རེད་ལ་དེ། འཛིན་གྲོགས་ལ་དེ་classmates ཧ་གོ་སོང་། Classmate, I think S ཡོད་རེད། ད་འདི་ལ་གན་མར་S མེད་ན། Classmate ཧ་གོ་སོང་། ཁོང་ངའི་འཛིན་གྲོགས་རེད་ལབ་དུས། He is my classmate. They are my classmate. ཁོང་ཚོ་ནི་ངའི་འཛིན་གྲོགས་རེད་ལབ་དུས། They are my classmates ར། S ཡོད་ར། ཧ་གོ་སོང་། ཁོང་ཚོ་ལབ་དུས་classmates། ཨ་ནི་ཁོང་ལབ་དུས་classmate ར། དེ་ནས་འཛིན་གྲོགས་ལབ་དུས། སྤྱིར་བཏང་འཛིན་གྲོགས་ལབ་དུས་classmate། ཧ་གོ་སོང་། Classmate། འཛིན་གྲོགས་ལབ་ན་ག་ལབ་སོང་། མིའུཊ་མ་བྱེད། ཨན་མིའུཊ་བྱེད་ཚང་མ། Classroom. Classroom. བསྟན་འཛིན་ནོར་སྒྲོན། Classmate. Classroom. བསྟན་འཛིན་ནོར་སྒྲོན། ད་ནི་རྒན་ལགས་ཚང་མ་ལ་ཞུ་ལ་ས་ནི། བསྟན་འཛིན་ནོར་སྒྲོན། ཨོཕ་མ་བྱེད་ཡ་ཀེམ་ར། ཧ་གོ་སོང་། ཡག་པོ་དེ་ཅི་རུ་ངེས་ཅོ་གྲོང་ཅན་དེ་ད་ལོ་ཆོ་ཡག་པོ་ཞིག་དེ་ད། འཛིན་གྲོགས། འཛིན་གྲོགས་ལབ་ན་ག་རེ་ལབ་ན་འདི་classmate། ག་ལབ་སོང་། འཛིན་གྲོགས་ལབ་ན་ག་རེ། Classmate. Classmate. Classmate། འཛིན་གྲོགས་ལབ་ན་འདི་classmate རེད་ད་ལོ། ཨ་ནི་ཁོང་ཚོ་ལབ་དུས་ག་ས་ག་ལབ་རེད། They. ཁོང་ཚོ་ལ། མཉམ་དུ་ལབ་དུས། Together. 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 སློབ་སྦྱོང་ལབ་དུས། Study or education. Study or education. Study or education. ཧ་གོ་སོང་། Education བ། སློབ་སྦྱོང་། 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 མཉམ། མཉམ། མཉམ་དུ། ཁོང་ཚོ། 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 འཛིན་གྲོགས། འཛིན་གྲོགས། ཁོང་ཚོ། ཁོང་ཚོ། མཉམ་དུ། མཉམ་དུ། སློབ་སྦྱོང་། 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 འཛིན་གྲོགས། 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 ཁོང་ཚོ། ཁོང་ཚོ། མཉམ་དུ། མཉམ་དུ། སློབ་སྦྱོང་། སློབ་སྦྱོང་། ཡ། ད་ཤེས་སོང་། ད་རྒན་ལགས་འདི་མགོ་ཕར་འགྲོ་གི་འདུག Back to the chapter, okay? ངའི་འཛིན་གྲོགས་ལབ་ན་ག་ལབ་པ་རེད། My classmates. My classmates. My classmates. ངའི་འཛིན་གྲོགས་ལབ་ན། My classmates, okay? ཁོང་ཚོ་ནི། ཁོང་ཚོ་ནི་ངའི་འཛིན་གྲོགས་རེད་ལབ་ན། They are my classmates. They are my classmates. My classmates. ང་ཚོས་མཉམ་དུ་སློབ་སྦྱོང་བྱེད་ཀྱི་ཡོད་ལབ་ན། We all study together. We all study together. We are. We all study together. All study together. Yeah, we are study together. Okay. Can you make sentence on འཛིན་གྲོགས? In Tibetan, I mean Tibetan. Our classmates. ང་ཚོ་འཛིན་གྲོགས་མང་པོ་ཡོད། རབ་འབྱམས། Good. ང་ཚོའི་འཛིན་གྲོགས་མང་པོ་ཡོད། ཨ་ནི། ངའི་སློབ་གྲྭ་ལ་མང་པོ་དཔེ་ཡོད། སློབ་གྲྭ། ངའི་འཛིན་གྲོགས་ཡག་པོ་ཡོད་རེད། ངའི་འཛིན་གྲོགས་ཡག་པོ་ཡོད་རེད། དེ་ནི། ངའི་འཛིན་གྲོགས་བཟང་པོ་རེད། མོ་ད། ངའི་འཛིན་གྲོགས། ངའི་འཛིན་གྲོགས། འཛིན་གྲོགས་ལ་ཚང་མ་སྙིང་རྗེ་པོ་ཡོད་རེད། ངའི་འཛིན་གྲོགས་སྙིང་རྗེ་པོ་ཡོད། ངའི་འཛིན་གྲོགས་སྙིང་རྗེ་པོ་ཡོད་རེད། ཨ་ནི། ངའི་འཛིན་གྲོགས་ཆུང་ངུ་ཡོད། རྩེད་མོ་རྩེ་ཡ་མང་པོ་ཡོད་རེད། ངའི་འཛིན་གྲོགས་རྩེ་ཡ་མང་པོ། འཛིན་གྲོགས་ཆུང་ངུ་དེ་ཚོ་དགའ་པོ་ཡོད་རེད། Good, good. ཡ། ཡང་བསྟན་འཛིན་གྲུབ་ལགས། ང་ཚོ་མཉམ་དུ་ཁ་ལག་ཟ་གི་ཡོད། ང་ཚོའི་འཛིན་གྲོགས་ཁ་ལག་ཟ་གི་ཡོད། ངའི་འཛིན་གྲོགས་ལྟད་མོ་ལྟ་གི་ཡོད་རེད། ངའི་འཛིན་གྲོགས་ལྟད་མོ་ལྟ་གི་ཡོད་རེད། ཨ་ནི། ངའི་འཛིན་གྲོགས་ཁ་ལག་ཟ་ཡོད་རེད། མཉམ་དུ། ངའི་འཛིན་གྲོགས་འཛིན་གྲྭ་ནང་ལ་ཡོད་རེད། ཁ་སང་འཛིན་གྲྭ་ར་འཛིན་གྲྭ། འཛིན་ཁང་ལ་ཡོད་རེད། Yeah, you can ངའི་འཛིན་ཁང་། Sentence. འདི། ངའི་འཛིན་གྲོགས་སློབ་སྦྱོང་ཡག་པོ་ཡོད་རེད། སློབ་སྦྱོང་ཡག་པོ་ཡོད་རེད། They are good in ངའི་འཛིན་གྲོགས་ཁ་ལག་ཟ་གི་ཡོད་རེད། པོ་སྦྱང་གི་ཡོད་ངའི་རེད། འཛིན་གྲོགས་ཁ་ལག་མང་པོ་ཟ་གི་རེད། ངའི་འཛིན་གྲོགས་ཀྱིས་ཁ་ལག་མང་པོ་ཟ་གི་རེད། ངའི་འཛིན་གྲོགས་ཆེན་པོ་ཡོད་རེད། ངའི་འཛིན། སེམས་པ་ མང་པོ་ཡོད། ཨོ་ཀེ། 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 ད་ང་ཚོ་འདི་ཡིན་ད། ང་ཚོ་འདི་ཡིན་ད། ཁོང་ཚོ་ལབ་དེ་ཡིན་ད། ཁོང་ཚོ་ལབ་དེ། ཡ་ཡུ་ཀེ། ཁོང་ཚོ། ཁོང་ཚོ་སྤྱང་པོ་ཡོད་རེད། ཁོང་ཚོ་སྤྱང་པོ་ཡོད་རེད། ཨ་ནི། ཁོང་ཚོ་ཆོམ་པོ་ཡོད་རེད། ཁོང་ཚོ་ངའི་གྲོགས་པོ་རེད། ཁོང་ཚོ་ཐབ་ལ་བསྡད་ཡོད་རེད། ཁོང་ཚོ་ནང་ཆོམ་པོ་ཡོད་རེད། ཁོང་ཚོ་སེམས་པ་ཡག་པོ་ཡོད་རེད། ཁོང་ཚོ་པེ་ཤ་མང་པོ་འདུག་ཨོ་རེད་རེད། ད་འདི་ཡིན་ད། ད་ང་ཚོ་འདི་ཡིན་ད། རེ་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 ཡིན་ད། གཅིག་གཅིག་ཡིན་ད། Each, each. ཧ་གོ་སོང་། དང་པོ་བསྟན་འཛིན་རབ་འབྱམས་ཡིན་ད། ཁོང་ཚོ། ཁོང་ཚོ་ནང་ཆོམ་པོ་ཡོད་རེད། ཁོང་ཚོ་ནང་ཆོམ་པོ་ཡོད་རེད། ཡ། བསྟན་འཛིན་ཟླ་གསལ། ཁོང་ཚོ་ལ་རྩེད་མོ་རྩེ་ས་ཡོད་རེད། ཨོ། ཁོང་ཚོ་ལ་རྩེད་མོ་རྩེ་ས་ཡོད་རེད། བསྟན་འཛིན་ནོར་སྒྲོན། ཁོང་ཚོ་ཡག་པོ་འདུག་ཁོང་ཚོ་ཡག་པོ་འདུག་ཡ། བསྟན་འཛིན་བསམ་གྲུབ། བསྟན་འཛིན་བསམ་གྲུབ་ལབ་ད། I'm waiting you, man. ཁོང་ཚོ་སྤྱང་པོ་འདུག་ཁོང་ཚོ་སྤྱང་པོ་འདུག་ད་རང་རེད། ཡང་བསྟན་འཛིན་ཆོས་སྐྱིད། ཁོང་ཚོ་དེབ་ཀློག་དགའ་ཡི་འདུག་ཁོང་ཚོ་དེབ་ཀློག་ཡ་ལ་དགའ་པོ་ཡོད་རེད། Good. ཡང་བསྟན་འཛིན་ཆོས་ཉིད། Bro. ཁོང་ཚོ་གོས་གཟི་འདྲ་བོ་འདུག་ཨ། ཁོང་ཚོ་གོས་གཟི་འདྲ་བོ་འདུག་གོས་གཟི་ཅི་ཟེར། Clothing. Thank you. ཨ། Clothing. ཡག་པོ་ལབ་འདུག་བསྟན་འཛིན་ཆོས་ཉིད་ཡག་པོ་ལབ་འདུག་ག་ལེ་ཅི་ནས་ལབ་འདུག་དེ་ནི། ཁོང་ཚོ། ཁོང་ཚོ་རི་ཅི་ཡོ་རོ་སོ་དེ་ཅི་ན། ཁོང་ཚོ་ཡོ་རོབ་རེད། ཨོ་ཀེ། ཡ་ད་བསྟན་འཛིན་ཡིན་འགྲོ། སྐུ་ངོ་ཡིན་འགྲོ། ཁོང་ཚོ། ཁོང་ཚོ་སེམས་པ་བཟང་པོ་འདུག་ཁོང་ཚོ་སེམས་པ་བཟང་པོ་འདུག་ག་ཡང་བསྟན་འཛིན་དགེ་ལེགས། ཁོང་ཚོ་ཤུགས་ཆེན་པོ་དེ་འཇུག་པ་རེད། ཁོང་ཚོ་ཤུགས་ཆེན་པོ་རེད། ཡང་ཟླ་བ་ལྷ་མོ། ཟླ་བ་ལྷ་མོ་ཡིན་ད། ཁོ་ཚོ་སེམས་པ་ཡག་པོ་འདུག་ཁོ་ཚོ་སེམས་པ་ཡག་པོ་འདུག་དེ་ནི་དེ་བསྟན་འཛིན་ཡིན་འགྲོ་ལགས་སོ། ཨ་ནི་གཞན་པ། I don't have anything else because that's the only one I have. ཡ་ཡ་ཡ། ཨོ་ཀེ། དེ་ནས་ད་ང་ཚོ་འདི་ཡིན་ད། ད་ང་ཚོ་འཛིན་གྲྭ་སྐོར་ལ་བཟོ་ཚར་ཡིན་པ། སོ་དེ་ནས་འདི་ང་ཚོ་འདི་སྐོར་ལ་ཡིན་ད། མཉམ་དུ། མཉམ་དུ་སྐོར་ལ་ཚིག་གྲུབ་བཟོ་ཡ་ཡིན་ད། སུས་བཟོ་གས། ལག་པ་བརྐྱངས། མཉམ་དུ། ཡ་ཡ་རབ་འབྱམས་ཡིན་ད། རབ་འབྱམས། ང་ཚོ་མཉམ་དུ་རྩེད་མོ་རྩེ་གི་ཡོད། ང་ཚོ་མཉམ་དུ་རྩེད་མོ་རྩེ་གི་ཡོད། དེ་ནི། ཡང་བསྟན་འཛིན་དགེ་ལེགས་ལགས་ད། ང་ཚོ་མཉམ་དུ་ཁ་ལག་ཟ་བཞིན་ཡོད། ང་ཚོ་མཉམ་དུ་ཁ་ལག་ཟ་གི་ཡོད་ལབ་ཡིན་པས། Use word མཉམ་དུ and make sentence, okay? ཡང་ད་འདི་ནས་ཡང་ཡ་ཡིན་ད་དེ་རིང་། ཡང་ཟླ་བ་ལྷ་མོ་ཡིན་ད་མཉམ་དུ། ང་ཚོ་མཉམ་དུ་འདུག་ང་ཚོ་མཉམ་དུ་འདུག good, good. ང་ཚོ་མཉམ་དུ་འགྲོ། ང་ཚོ་མཉམ་དུ། ཡང་བསྟན་འཛིན་ཆོས་སྐྱིད་ཡིན་ད། མ་རེད་མ་རེད། བསྟན་འཛིན་ཆོས་ཉིད། ང་ཚོ་མཉམ་དུ་སློབ་གྲྭ་འགྲོ། ང་ཚོ་མཉམ་དུ་སློབ་གྲྭ་འགྲོ། བསྟན་འཛིན་ཆོས་སྐྱིད། ང་ཚོ་མཉམ་དུ་རྩེད་མོ་རྩེ་ཡོད། ང་ཚོ་མཉམ་དུ་རྩེད་མོ་རྩེ། བསྟན་འཛིན་བསམ་གྲུབ། ཡ། ད་མ་རེད། བསྟན་འཛིན་ནོར་སྒྲོན་ཡང་ཡིན་ད། ལ། བསྟན་འཛིན་ནོར་སྒྲོན། Why are you turn off your camera very often? Why? What? བསྟན་འཛིན་ནོར་སྒྲོན་ལགས་དང་མཉམ་དུ། མཉམ་དུ། མཉམ་དུ། ང་ཚོ་མཉམ་དུ་རྩེད་མོ་རྩེ་གི་རེད། ང་ཚོ་མཉམ་དུ་རྩེད་མོ་རྩེ་གི་རེད། ཨ་ནི་བསྟན་འཛིན་བསམ་གྲུབ་ལགས་ལ་ད་ད། ང་ཚོ་མཉམ་དུ་འཛིན་གྲྭ་འགྲོ་གི་འདུག་ ང་ཚོ་མཉམ་དུ་འཛིན་གྲྭ་འགྲོ་གི་ཡོད། ཨོ་ཀེ། འགྲོ་གི་འདུག་མ་རེད་ད་ལོ་དེ་ཚོ་ནི་ང་ཚོ་མཉམ་དུ་འཛིན་གྲྭ་འགྲོ་གི་ཡོད། ཨོ་ཀེ། ཡང་ཟླ་ཟེར་ལགས་སྐུ་ངོ་ཟླ་ཟེར། ཁོང་ཚོ་ང་གི་གྲོགས་པོ་མཉམ་དུ་ཁ་ལག་ཟ་ག་འགྲོ་གི་ཡོད་རེད། ཁོང་ཚོ་གྲོགས་པོ་མཉམ་དུ་ཁ་ལག་ཟ་ག་འགྲོ་གི་འདུག་ར། ཁྱོད་ཚོ་ཚང་མ་ཁ་ལག་རྐྱང་རྐྱང་རེད་དོ་རེད། ཁ་ལག་ཁ་ལག་མང་པོ། ཁ་ལག་དགའ་པོ་ཡོད། ཁྱོད་རང་ཚོ་ཚང་མ་རྒན་ལགས་འདྲ་བོ་ཆགས་ས་རེད་ད། རྗེས་ལ་རྒྱགས་པ་རྒྱགས་པ་ཁ་ལག་སྐོར་རྐྱང་རྐྱང་བཤད་དེ་ན། རྒན་ལགས་འདྲ་བོ་ཆོག་བུམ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 ། ཧ་གོ་སོང་། ཨོ་ཀེ། ད་ང་ཚོ་འདི་སྐོར་ཡིན་ད། འདི་སྐོར་སློབ་སྦྱོང་ཡིན་ད། སློབ་སྦྱོང་ལ། Yeah, who is make sentence on སློབ་སྦྱོང་? རྒན་ལགས, you didn't call on me. You didn't call on me. Sorry, sorry. ཡིན་འགྲོ། སྐུ་ངོ་སྐུ་ངོ་ཡིན་འགྲོ་ལ་དགོངས་དག་ཡ་ཡིན་འགྲོ་ལ་ད། ང་ཚོ་མཉམ་དུ་ཤུགས་རྒྱག་ང་ཚོ་མཉམ་དུ་ཤུགས་རྒྱག That's great. ང་ཚོ་མཉམ་དུ་ཤུགས་རྒྱག་ཡ་ད་ང་ཚོ་འདི་སྐོར་ཡིན་ད། སློབ་སྦྱོང་སྐོར་ལ། I think བསྟན་འཛིན་རང་བྱུང་raise hand, right? Okay. ཡ་བསྟན་འཛིན་རང་བྱུང་། ང་ཚོ་སློབ་སྦྱོང་ཡག་པོ་ཡོད། ང་ཚོ་སློབ་སྦྱོང་ཡག་པོ་ཡོད། ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད། ཨོ་ཡ་ད་བསྟན་འཛིན་དགེ་ལེགས་ཡིན་ད། ཡ་དགེ་ལེགས། ང་ཚོ་སློབ་སྦྱོང་བྱེད་བཞིན་ཡོད། ཡ་ང་ཚོ་སློབ་གྲྭ་སློབ་སྦྱོང་བྱེད་ཀྱི་ཡོད། ཨོ་ཀེ། ཡ་བསྟན་འཛིན་ཡིན་འགྲོ། ཡ་ཟླ་བ་ལྷ་མོ་ལབ་དང་། ཟླ་བ་ལྷ་མོ། ལ་ལ་བསྟན་འཛིན་ཡིན་འགྲོ་ལབ། ང་ཚོ་རེད། ང་ཚོ་ལོ་ཤས་ལོ་ཤས། ང་ཚོ་ལོ། I forgot what I said. Okay, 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 okay. You think and take your time and make a sense, okay? ཡ་ཟླ་བ་ལྷ་མོ། ཡ་ཟླ་བ་ལྷ་མོ་ལབ་དང་། ང་ཚོ་རྒན་ལགས་སློབ་སྦྱོང་ཡག་པོ་འདུག་ཨོ། དེ་ནས་འདི་ལ་ད་བསྟན་འཛིན་ཟླ་ཟེར་ལག་པ་བརྐྱངས་ཏེ་འདུག་དྲན་སོང་བས། ཁོང་ཚོ་སློབ་སྦྱོང་བྱེད་ཡ་དགའ་བོ་ཏོག་ཙམ་ཡོད་རེད། དགའ་བོ་ཏོག་ཙམ་ཡོད་རེད། ཨོ་ཀེ་གུ། དེ་ནས་བསྟན་འཛིན་ནོར་སྒྲོན་ལ་ལག་པ་བརྐྱངས་ཡིན་པ། ཡ་ནོར་སྒྲོན་ལ་ཡིན་ད། ཁོ་ཚོ་སློབ་སྦྱོང་བྱེད་ཀྱི་འདུག་ཁོ་ཚོ་སློབ་སྦྱོང་བྱེད་ཀྱི་འདུག་ཨོ་ཀེ། ཡང་བསྟན་འཛིན་ཡིན་འགྲོ་ཡིན་ད། བསྟན་འཛིན་ཡིན་འགྲོ། བསྟན་འཛིན་ཡིན་འགྲོ། You are muted. བསྟན་འཛིན་ཆོས་སྐྱིད་ལགས་ད་ད། ང་སློབ་སྦྱོང་བྱེད་ཡ་དགའ་གི་འདུག་ང་སློབ་སྦྱོང་བྱེད་ཡ་དགའ་གི་འདུག་ང་སློབ་སྦྱོང་བྱེད་ཡ་དགའ་པོ་ཡོད། ཨོ་ཀེ། དེ་ནས་བསྟན་འཛིན་ཡིན་འགྲོ་ལ་ཡིན་པས། བསྟན་འཛིན་ཡིན་འགྲོ་ཡོད། ཁྱོད་རང་ལག་པ་བརྐྱངས་ཏེ་འདུག་དྲན། ང་ཚོས་སློབ་སྦྱོང་ཡག་པོ་བྱེད། ང་ཚོས་སློབ་སྦྱོང་ཡག་པོ་བྱེད། སློབ་སྦྱོང་། བསྟན་འཛིན་ཡིན་འགྲོ་རྒན་ལགས། Repeat after me. སློབ་སྦྱོང་། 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 ས་ལ་བཏགས་སླ་ན་སློ་བ་སློབ། ས་པ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། སློབ་སྦྱོང་། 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 གུ། ཡང་ད་སུ་ལགས། ད་སུས་སེན་ཊེན་སི་བྱས་མ་སོང་ལབ་ད། བསྟན་འཛིན་ཆོས་ཉིད་བྱས་མ་སོང་། བསྟན་འཛིན་ཆོས་ཉིད་ལབ་ད། ང་ཚོའི་རྒན་ལགས་སློབ་སྦྱོང་ལ་ཤེས་ཡོད་རེད། ང་ཚོའི་རྒན་ལགས་ཀྱིས་སློབ་སྦྱོང་ལབ་ཀྱི་འདུག་གི། དེ་ནས་བསྟན་འཛིན་བསམ་གྲུབ་ལབ་ཚར་ཡིན་པས། I think I said one. Okay. འདི་རྒན་ལགས་ལ་གཅིག་ལབ་ཡ་ཡོད། ཁྱོད་རང་ཚོ་འདི་རྒན་ལགས་ཀྱིས་འདི་ཚིག་གྲུབ་བཟོ་བཅུག་དུས་ཁྱོད་རང་ཚོ་ཚིག་གྲུབ་ཁྱོད་རང་ཚོ་རང་ངོས་ནས་སོ་སོ་སོ་གི་ལག་པ་གནམ་ལ་བརྐྱངས་ནས་ཚིག་གྲུབ་བཟོ་ཡ་དཔེ་གལ་ཆེན་པོ་རེད། ཧ་གོ་སོང་། ཚིག་གྲུབ་བཟོ་ཡ་དེ་གལ་ཆེན་པོ་ཡོད། ཨ་ནི་སོ་སོ་འཛིན་གྲྭ་ནང་ཚོགས་བསྡད་དུས་པར་ཊི་སི་པེཊ་བྱེད་ཡ་དཔེ་གལ་ཆེན་པོ་རེད། རྒན་ལགས་པས་དེ་ཁུ་སིམ་བྱས་ནས་བསྡད་བསྡད་མཁན་ཞིག་ཡིན་ཡ་ད། དེ་འཛིན་གྲྭ་མཉམ་དུ་ཚོགས་ཀྱི་རེད་བ། དེ་རྒན་ལགས་འདི་པར་ཊི་སི་པེཊ་ཞེ་དྲག་བྱེད་ཐུབ་མེད། ཊེག་པཱརཊ་ཞེ་དྲག་བྱེད་ཐུབ་མེད། འདི་ང་ཆ་ཤས་འདྲ་བོ་ལེན་ཡ་ ལེན་ཞེ་དྲག་ཐུབ་ཀྱི་མེད། ཡིན་ནའི་ལས་ང་ཚོ་ཆ་ཤས་ལེན་ནས་སོ་སོ་སོ་འཛིན་གྲྭ་མཉམ་དུ་པར་ཊི་སི་པེཊ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཧ་གོ་སོང་། དེ་གལ་སྲིད། If you participate with in your class, then you gain the confidence, all these things. ཧ་གོ་སོང་། ཀོན་ཕི་ཌེན་ཊི་ཆགས་ཀྱི་རེད། ཨ་ནི་ཁྱོད་རང་ཚོ་གང་ཤེས་པ་དེ་པྲེག་ཊིས་ཆགས་ཀྱི་རེད། ཧ་གོ་སོང་། དེ་གལ་ཆེན་པོ་འདུག་ཨ། ཡིན་ནའི་ང་ཚོ་ཏིས་ངོ་ཚ་བོ་འགྲོ་ཡོད་ར། རྒན་ལགས་ཡིན་དེ་འཛིན་གྲྭ་ནང་ལ་དེ་ག་ཆ་ཤས་ལེན་ཐུབ་མཁན་དེ་མེད། ཡིན་ནའི་ལས་དེ་གལ་ཆེན་པོ་ཡིན་པ་ངས་ཚོར་གི་འདུག I feel it's important, but I can't participate very well, but it's important. ཧ་གོ་སོང་། བསྟན་འཛིན་ནོར་སྒྲོན། ནོར་སྒྲོན་ལགས། ཡ། སློབ་སྦྱོང་བྱེད་ཀྱི་ཡོད། ཨོ་ཀེ། ད་ང་ཚོ་འདི་བསྟན་འཛིན་དགེ་ལེགས་མགོ་ནས་ཅིག་ཀློག་བྱེད་ཀྱི་ཡིན། ད་བསྟན་འཛིན་དགེ་ལེགས་མགོ་ནས་ཀློག་དང་། ད་འདི་ཀློག་དང་། ངའི་འཛིན་གྲྭ་ཁོ་ནི་ཚོ་ང་ཚོ་འཛིན་གྲྭ་རེད། ང་ཚོ། ད་བསྟན་འཛིན་དགེ་ལེགས་དཀོན་མཆོག་འཛིན་གྲོགས། འཛིན་གྲོགས། འཛིན་གྲོགས་རེད། ཨ་ནི་ང་ཚོ་མཉམ་དུ། ང་ཚོ་མཉམ་དུ་སློབ་སྦྱོང་བྱེད་ཀྱི། བྱེད་ཀྱི་ཡོད། ཨ་ཡ། ད་ལྟ་ཡིན་པ་ཆ་བཞག་པྲེག་ཊིས་བྱེད་ཡ་ལོ་ཁྱོད་རང་ནང་ལ། ཧ་གོ་སོང་། བསྟན་འཛིན་དགེ་ལེགས་གོ་སོང་ཡ་དགེ་ལགས། ཐུགས་རྗེ་ཆེ། ཡ་ད་ང་ཚོ་དེ་རིང་ད་ནེག་སི་དེ་ག་རེ་ལབ་ན་སློབ་ཕྲུག་སློབ་ཕྲུག་ལ་དེ་ག་ལབ། སློབ་ཕྲུག་ལ་དེ། I think is schoolmate, right? Schoolmate. སི་ཀུལ་མེཊ་ལབ། ཡ་ང་ཚོ་དེ་ཡ་རྒན་ལགས་ཀྱིས་ཀློག་ཨ། ས་ལ་ས་ལྷ་ན་སློབ་བ་སློབ། ས་ལ་ས་ལྷ་ན་སློབ་བ་སློབ། ག་ར་བཏགས་གྲ་ན་རོ་གྲོ་ག་ས་གྲོགས། ག་ར་བཏགས་གྲ་ན་རོ་གྲོ་ག་ས་གྲོགས། སློབ་ཕྲུག་སློབ་ཕྲུག་སློབ་ཕྲུག་ང་ཚ་གི་གུ་ཚི། ང་ཚ་ན་ཚ་གི་གུ་ཚི། ང་ཚ་ན་ ཨོ་སོ་རི་སོ་རི། དགོངས་དག་དགོངས་དག་དགོངས་དག་ང་ཚ་ན་རོ་ཚོ་འ་གི་གུ་ཚི། ང་ཚ་ན་རོ་ཚོ་འ་གི་གུ་ཚི། ང་ཚོས། ས་ར་བཏགས་སླ་ན་སློ་བ་སློབ། ས་ར་བཏགས་སླ་ན་སློ་བ་སློབ། ག་ར་བཏགས་གྲ་བ་ཟ་གྲྭ། ག་ར་བཏགས་གྲ་བ་ཟ་གྲྭ། ག་ར་བཏགས་གྲ་བ་ཟ་གྲྭ་འ་གི་གུ་གྲི། ག་ར་བཏགས་གྲ་བ་ཟ་གྲྭ། འ་གི་གུ་ཡི། སློབ་གྲྭའི། སློབ་གྲྭའི། ནང་དུ། ན་ང་ནང་། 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 ད་ཞབས་ཀྱུ་དུ། ད་ཞབས་ཀྱུ་དུ། ང་ཚོའི། ང་ཚོའི། སློབ་གྲྭའི། སློབ་གྲྭའི། ནང་དུ། ནང་དུ། ས་ར་བཏགས་སླ་ན་སློ་བ་སློབ། ས་ར་བཏགས་སླ་ན་སློ་བ་སློབ། ག་ར་བཏགས་གྲ་ན་རོ་གྲོ་ག་ས་གྲོགས། ག་ར་བཏགས་གྲ་ན་རོ་གྲོ་ག་ས་གྲོགས། མ་ང་མང་། མ་ང་མང་། པ་ན་རོ་པོ། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ང་ཚ་ན་རོ་ཚོ་འ་གི་གུ་ཚི། ང་ཚ་ན་རོ་ཚོ་འ་གི་གུ་ཚི། ས་ལ་བཏགས་སླ་ན་སློ་བ་སློབ། ས་ལ་བཏགས་སླ་ན་སློ་བ་སློབ། ག་ར་བཏགས་གྲ་ན་རོ་གྲོ་ག་ས་གྲོགས། ག་ར་བཏགས་གྲ་ན་རོ་གྲོ་ག་ས་གྲོགས། ཚ་ང་ཚང་། ཚ་ང་ཚང་། མ། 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 འའོ་ཆ་མ་འཆམ། འའོ་ཆ་མ་འཆམ། པ་ན་རོ་པོ། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ང་ཚོའི་སློབ་གྲྭའི་ནང་དུ། ང་ཚོའི་སློབ་གྲྭའི་ནང་དུ། ནང་དུ། ནང་དུ། སློབ་ཕྲུག་སློབ་ཕྲུག་ང་ཧ་གོ་མེད། མང་པོ་ཡོད། མང་པོ་ཡོད། ཡོད། ང་ཚོའི་སློབ་ཕྲུག་ང་ཚོའི་སློབ་ཕྲུག་ཚང་མ། ཚང་མ། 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 འཆམ་པོ། འཆམ་པོ། ཡོད། ཡོད། ང་ཚོའི། ང་ཚོའི། སློབ་ཕྲུག་སློབ་ཕྲུག་ཚང་མ། ཚང་མ། འཆམ་པོ། འཆམ་པོ། ཡོད། ཡོད། ང་ཚོའི་སློབ་གྲྭའི་ནང་། ང་ཚོའི་སློབ་གྲྭའི་ནང་དུ། སློབ་ཕྲུག་མང་པོ་ཡོད། སློབ་ཕྲུག་མང་པོ་ཡོད། ང་ཚོའི་སློབ་གྲྭའི་ནང་དུ་སློབ་ཕྲུག་མང་པོ་ཡོད། ཧ་གོ་སོང་། ང་ཚོའི་སློབ་ཕྲུག་ཚང་མ་འཆམ་པོ་ཡོད། ཧ་གོ་སོང་། གཞས་བཏང་དུས་ཁྱོད་རང་ཚོ་གཞས་བཟོ་ཤེས་མི་འདུག་ང་ཚོའི་སློབ་གྲྭའི་ནང་དུ་སློབ་ཕྲུག་མང་པོ་ཡོད། ང་ཚོའི་སློབ་ཕྲུག་ཚང་མ་འཆམ་པོ་ཡོད། Okay, make a song on this. ང་ཚོའི་སློབ་གྲྭའི་ནང་དུ་སློབ་ཕྲུག་མང་པོ་ཡོད། ང་ཚོའི་སློབ་ཕྲུག་ཚང་མ། That's it, that's it, that's it. ཤེས་མ་སོང་། ཚང་མ་ཤེས་མ་སོང་། ཚང་མ་ཤེས་མ་སོང་། ཨོ་ཡ། ད་ཡིན་ད་པྲེག་ཊིས་བྱེད་ཡ། དགེ་ལགས་ཀྱིས་དེ་བསླབ་ཚར་ཡིན་པ། ང་ཚོའི་སློབ་གྲྭའི་ནང་དུ་སློབ་ཕྲུག་མང་པོ་ཡོད། ང་ཚོའི་སློབ་ཕྲུག་ཚང་མ་འཆམ་པོ་ཡོད། ང་ཚོའི་སློབ་གྲྭའི་ནང་དུ་སློབ་ཕྲུག་མང་པོ་ཡོད། ང་ཚོའི་སློབ་ཕྲུག་ཚང་མ་འཆམ་པོ་ཡོད། ང་ཚོའི་དེ་དགེ་ལགས་དེ་ཡ་ག་ལེ་ཅིག་ནི་ལོ། ང་ཚོའི་སློབ་གྲྭའི་ནང་དུ་སློབ་ཕྲུག་མང་པོ་ཡོད། ང་ཚོའི་སློབ་ཕྲུག་ཚང་མ་འཆམ་པོ་ཡོད། ང་ཚོའི་སློབ་གྲྭའི་ནང་དུ་སློབ་ཕྲུག་མང་པོ་ཡོད། ང་ཚོའི་སློབ་ཕྲུག་ཚང་མ་འཆམ། ཨོ་ཁེ། ད་ཁྱོད་རང་ཚོ་ང་ཚོ་ཕལ་ཆེར་དུས་ཚོད་རྫོགས་ཡོད་པ་འདྲ་ད་རེད། ནས་ང་ཚོ་དེ།